ཧོ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འོ་ལགས་སོ། ད་ཨ་ནི་ཆོས་སྤྱོད་ཀྱི་བྱ་བ་སྔོན་དུ་བཏང་ནས་ང་ཚོ་ལས་དང་པོ་བའི་ཚོགས་པའི་ནང་དུ་ཞུགས་པའི་ཨ་ནི་སེམས་མཐུན་གྱི་ཆོས་གྲོགས་ལྷན་རྒྱས་ལ་ཡང་དང་ཐོག་གུས་པ་སེམས་ལྡན་འདུན་པའི་མཚན་མོའི་ཆ་ནས་ཁམས་བདེ་འཚམས་འདྲི་ཞུ་གི་ཡོད། ལྷན་རྒྱས་ཚང་མ་ལ་ཁམས་བཟང་མཚན་མོ་བདེ་ལེགས། འོ་ལགས་སོ། ད་ད་ལྟ་ང་ཚོ་གོང་ལ་ཡང་ག་རེ་ཞུས་རེད་ཟེར་ན། ཨ་ནི་ཟབ་ཆོས་ཞི་ཁྲོ་དགོངས་པ་རང་གྲོལ་ལས། ཅིག་སྲིད་པ་བར་དོའི་སྨོན་ལམ་གཅིག་གྱུར་མ་ཟེར་ཡ་དེ་མ་ང་ཚོ་ལྗགས་ལུང་ཞུས་གྲུབ་པ་རེད། ད་ཁ་ནུབ་ཕྱི་ནུབ་ཏུ་ཚར་མང་པོ་ང་རང་ཚོ་ཉན་ཡག་གི་གོ་སྐབས་འདུག་སེ་བྱས་ནས་ཕུལ་བཞག་ཡོད་རེད། འདི་གཅིག་ནས་ང་རང་ཚོའི་རྣ་བ་ལ་མར་གསལ་པོ་ཅིག་ཐོས་པ་གཅིག་གྱུར་དང་། གཉིས་ནས་སོ་སོའི་སེམས་ནང་ལ་ཡ་ད་ཅིག་བར་དོའི་སྨོན་ལམ་གཅིག་གྱུར་མའི་ད་ལུང་དེ་ཐོབ་བཅུག་སྙམ་པའི་མོས་པ་དང་སྦྲགས་ནས་ད་མར་འདུག་སེ་གསན་གཟིགས་གནང་རྒྱུ་བྱས། ད་དེ་གས་ང་ཚོ་གྲུབ་པ་ཡིན་པ་རེད། ད་དེ་ནས་དོ་དགོང་ང་ཚོ་ག་རེ་ཞུ་དགོས་རེད་ཟེར་ལབ་པ་ཡིན་ན། ཨ་ནི་ཟབ་ཆོས་ཞི་ཁྲོ་དགོངས་པ་རང་གྲོལ་ལས། སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ལ་ར་མདའ་འདྲེན་པའི་སྨོན་ལམ་བྱས་ནས། ད་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་རེད། དེ་འདྲ་ཡིན་དུས་དེ་མ་ཨ་ནི་ལྗགས་ལུང་གི་ཚུལ་དུ་ཞུ་གི་བྱེད། དེ་ནས་ང་རང་ཚོས་འདི་ལུང་ཞུ་བ་དང་སྦྲགས་ནས་ཨ་ནི་ཅིག་ཐེངས་མ་གཅིག་ཙམ་ཉན། དེ་ཡང་ཅིག་གི་མགོ་དུ་བ་ནས་ཏིག་ཙམ་ཉན། རྐུབ་དུ་བ་ནས་ཏིག་ཙམ་ཉན། གཡུག་བཞག་དེ་འདྲའི་རྩ་བ་ཉིད་ནས་གནང་ཆོག་གི་མ་རེད་བྱས་ནས་ཞུ་གི་ཡོད། གང་ལྟར་ཡང་ང་རང་ཚོ་སྐྱེ་བའི་མཐའ་མ་ཤི་དགོས་པ་དེ་ལྡོག་ཐབས་མེད་པ་ཞིག་ཡིན་དུས། ཨ་ནི་འཆི་བའི་དུས་སུ་འདི་ལས་ལྷག་པ་ཅིག་མེད་པ་ཡིན་པ་རེད། གདམས་ངག་འདི་མཆོག་ཏུ་གྱུར་པ་ཞིག་ཡིན་དུས། ང་རང་ཚོས་ངེས་པར་དུ་དེ་ལ་ཡང་མཐོང་ཆེན་པོ་བྱས་ནས་ཚར་མང་པོ་ཨ་མཆོག་ལ་ཡང་ཉན་དགོས་ཀྱི་ཡོད་རེད། དོན་དག་ལ་ཡིན་ནའི་རང་གིས་ག་ཚོད་ཐུབ་ཐུབ་ཀྱི་བསམ་བློ་བཏང་དགོས་ཀྱི་ཡོད། འདི་མ་སོ་སོས་ཉན་པའི་སྐབས་སུ་ཡིན་ན་ལས་སོ་སོ་ཅིག་གི་གུས་ཞབས་དང་ལྡན་པའི་ངང་ནས་མར་ཅིག་གི་བླ་མ་སྐྱེས་བུ་དམ་པ་ཞེ་པོ་ཅིག་གི་སྐུ་མདུན་ནས་མར་གསུང་ཆོས་ཞུ་གི་ཡོད་བསམ་ཚང་གི་སེམས་ནང་ལ་ཡང་མོས་པ་འདི་འདྲས་ཅིག་བཞག་ནས། ཨ་ནི་བླ་མའི་བྱིན་རླབས་སེམས་ལ་ཡང་འཇུག་སོང་བསམ་ས་རེད། སོ་སོའི་སེམས་རྒྱུད་ཀྱི་ཨ་ནི་འདོད་ཆགས་ཞེ་སྡང་གཏི་མུག་རེད། འདི་ཚོ་ཕར་འགག་སོང་བསམ་ས་རེད། འདུག་བྱས་ནས་ང་རང་ཚོའི་ད་རྒྱུད་ཀྱི་ཨ་ནི་སྒྲིབ་པ་དེ་ཡ་ཅིག་ཨ་ནི་ཅིག་གི་ང་རང་ཚོའི་སྣམ་བུ་དཀར་པོ་ཚོས་ལ་འཇུག་པ་ནང་བཞིན་སོ་སོའི་སེམས་ལ་ཡང་འགྱུར་བ་ཐེབས་པ་ཅིག་ངེས་པར་དུ་དགོས་ཀྱི་ཡོད་རེད། ད་ག་ནང་བཞིན་པས་ད་དེའི་སྐབས་སུ་ག་རེ་ཟེར་ན། བདག་མིང་འདི་ཞེས་བགྱི་བ་ཟེར་ཞིག་འདུག་བ། ད་དེའི་དོ་ནས་བྱས་མ་མིང་མིང་ཟེར་ཡ་དེ་མང་པོ་ཞེ་པོ་ཅིག་ཡོང་གི་རེད། བདག་མིང་འདི་ཞེས་བགྱི་བ་ཟེར་དུས་སོ་སོའི་མིང་དེ་ངེས་པར་དུ་བསམ་བཏང་དགོས་ཡོད། བདག་མིང་འདི་ཞེས་བགྱི་བ་ལབ་ཡོང་དུས། བདག་མིང་ཟེར་ལབ་དུས་སོ་སོའི་མིང་ག་རེ་ཡིན་ན་ད་ག་རང་མར་བསམ་བློ་བཏང་བྱས། བདག་མིང་ཟེར་དུས་ཨ་ནི་བློ་བཟང་ཟེར་རོ། སྐལ་བཟང་ཟེར་རོ། སྟོབས་རྒྱལ། རྡོ་རྗེ། འདུག་བྱས་ནས་སོ་སོའི་མིང་དེ་མར་བསམ་བློ་བཏང་དགོས་རེད། སོ་སོ་རང་ལ་པས་ད་ཅིག་གསུང་གི་ཡོད་བསམ་ས་རེད་ཅེས། སོ་སོ་རང་ཉིད་པས་ཨ་ནི་ཤི་ནས་བར་དོ་ལ་སྐྱེས་བྱས་ད་དེ་གའི་ཨ་མཆོག་ཉན་གི་ཡོད་བསམ་བསམ་དེ་འདྲས་ཅིག་གི་མོས་པའི་ཐོག་ནས་ཉན་དགོས་ཀྱི་ཡོད་རེད། འདུག་བྱས་ནས་ད་དོ་དགོང་ཟབ་ཆོས་ཞི་ཁྲོ་དགོངས་པ་རང་གྲོལ་ལས་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ལ་ར་མདའ་འདྲེན་པའི་སྨོན་ལམ། དེ་གུས་པས་མར་ལྗགས་ཀློག་ཅིག་ཞུས་ནས་ཨ་ནི་ཕུལ་རྒྱུ་བྱས། ད་དེ་ནས་མཇུག་གུ་དེ་ལ་ག་རེ་ཟེར་ན། ཟབ་ཆོས་ཞི་ཁྲོ་དགོངས་པ་རང་གྲོལ་ལས་ཨ་ནི་ཆོས་ཉིད་བར་དོའི་གསོལ་འདེབས་ཐོས་གྲོལ་ཆེན་མོ་ཟེར་ཡ་འདི་དང་། ཨ་ནི་ཟབ་ཆོས་ཞི་ཁྲོ་དགོངས་པ་རང་གྲོལ་ལས་ཁྲོ་བོ་བར་དོའི་འཆར་ཚུལ་བསྟན་པ། འདི་གཉིས་གཉིས་ད་ཅིག་གི་རྫོང་སར་དགོན་པའི་ཨ་ནི་མཁན་རིན་པོ་ཆེ་གིས་དཔེ་མི་སྲིད་པ་སྒྲ་དག་འཕྲོད་གསུམ་གྱི་ཐོག་ནས་ཡག་པོ་ཞེ་པོ་ཅིག་ལྗགས་ཀློག་གནང་ཤག་འདི་ང་རང་ཚོ་མར་འདུག་བྱས་ནས་ཕུལ་བཞག་ཡ་ཡིན། ད་འདི་ང་རང་ཚོའི་ཡང་སྒོ་རྐྱང་སྒོ་གི་ཨ་ནི་ཡང་ནས་ཡང་དུ་ཞེ་པོ་ཅིག་ཉན་དགོས་ཀྱི་ཡོད་རེད་ལ། ཨ་ནི་བདག་མིང་གི་ཚེ་དང་ལྡན་པ། ཡང་མིན་ན་བདག་མིང་ཚེ་ལས་འདས་མིང་ཟེར་ལབ་པའི་ཚེ་འདས་སོ་སོའི་མིང་དེ་མར་བཅུག་དགོས་ཀྱི་ཡོད། ཨ་ནི་དེ་ཡང་ད་དུང་ཉི་མའི་གུང་ལ་ཉན་ཡག་གོ་སྐབས་རེ་མེད་པ་ཡིན་ན། ཨ་ནི་གཅིག་གི་དགོང་དག་མར་ཉལ། སོ་སོ་མར་ཉལ། ཨ་ནི་སོ་སོའི་སྔས་མགོའི་སྒང་དེ་ཡར་མཐོ་ཙམ་བཞག་བྱས། སྒྲ་སྒམ་དེ་མཐོ་ཙམ་བཞག་བྱས་མར་གློད་བཞག་མར་ཉལ་བསྡད་དགོས་རེད། མདོར་ན་ང་རང་ཚོས་སོ་སོ་ཤི་བྱས་ཨ་ནི་བར་དོ་ལ་སྐྱེས། སོ་སོའི་ཨ་ནི་རོ་དེ་ཨ་ནི་དེ་མར་ཉལ་བཞག་བཞག་ཡོད་བསམ་ས་རེད། སོ་སོའི་སྐུ་ཕུང་གི་མདུན་དེ་ཡ་ཨ་ནི་བར་དོ་ཐོས་གྲོལ་དེ་མར། མར་སྒྲ་སྒམ་བཏང་གི་ཡོད་བསམ་བསམ་མེད་པ་བྱས། ཨ་ནི་གཅིག་གིས་སོ་སོའི་རྒྱུན་ལྡན་ནམ་ཀུན་སོ་སོ་ལ་ཡང་ཆོས་འབྲེལ་ཡོད་པའི་བླ་མ་དགེ་བའི་བཤེས་གཉེན་རྣམ་པ་དང་བསྟན་འཛིན་གྱི་སྐྱེས་བུ་དམ་པ་གང་འདྲའི་ཅིག་ཡིན་པ་ཡིན་ན་དེ་འདྲའི་ཅིག་དངོས་སུ་སོ་སོའི་མདུན་དེ་ཕེབས་བྱས་ཨ་ནི་ཁོང་གིས་མར་ལྗགས་ཀློག་ཞུ་གི་ཡོད་བསམ་བསམ་དེ་འདྲའི་ཅིག་གི་མོས་པའི་ཐོག་ནས་ཨ་ནི་ལན་མང་པོ་ཉན་དགོས་ཀྱི་ཡོད་རེད། ད་སྒོར་མོ་3་ཙམ་ཞིག་ཉན་ཡག་གོ་སྐབས་སྤྲད་ཀྱི་ཡིན། འདི་ངེས་པར་དུ་ང་རང་ཚོས་ཡག་ཤོས་བྱུང་ན་དགོང་དག་རེ་ཞིག་ཉན་དགོས་རེད། ཉི་མའི་གུང་ལ་ཡང་སོ་སོ་དུས་ཚོད་ཡོད་པ་ཡིན་ན་ཡང་སྒྲ་སྒམ་འདི་ཡར་མཐོ་ཙམ་བཞག་སོ་སོ་མར་དམའ་ཙམ་བྱས་ཆོས་ཞུ་གི་ཡོད་པས་བསམ་པའི་དེ་འདྲས་ཀྱི་མོས་པའི་ཐོག་ནས་ཨ་ནི་མར་ཉན་དགོས་ཀྱི་ཡོད། དེ་མ་གཏོགས་ང་རང་ཚོས་ད་ག་སེ་བས་ནང་ཚགས་བྱས་ནས་ཨ་ནི་སྒྲོག་ཙེ་ཁ་རང་གི་ཕོར་པ་དང་མཉམ་དུ་བཞག་ནས་ཨ་ནི་མར་གཞས་ཉན་པ་རེ་བྱས་ཉན་བསྡད་པ་ཡིན་ན་ཁྱེད་རང་ལ་ཡང་ཕན་པ་ལས་གནོད་པ་བྱེད་ཀྱི་རེད། སོ་སོའི་དབང་ཐང་ཉམས་འགྲོ་ཡ་གཅིག་དང་ཨ་ནི་དེ་ལ་ཡང་གུས་ཞབས་མེད་པར་ཅིག་སངས་རྒྱས་ཀྱི་གསུང་ལ་ཡང་གུས་ཞབས་མེད་པ་ཡིན་ན་ཨ་ནི་རང་ལ་ཡང་ད་ཅིག་གི་མཇུག་མ་ཨ་ནི་ལས་ངན་པ་ཞུ་དེ་འདྲས་བསགས་ཡག་གི་ཉེན་ཁ་ཆེན་པོ་ཡོད་རེད། དེ་འདྲས་ཡིན་དུས་ངེས་པར་དུ་ཨ་ནི་ཅིག་གི་རང་གི་ཁ་པར་ལ་ཡང་མཐོང་མེད་པའི་བཟོ་འདྲ་བྱས་ད་ཁ་པར་ནང་ནས་ཉན་གྱི་ཡོད་བསམ་ཕོར་པ་དང་མཉམ་དུ་བཞག་ཡ་དེ་འདྲས་མེད་པ་བྱས། ད་ཁ་པར་ཡིན་ན་འདྲ་ད་ནང་བཞིན་པའི་འདི་གསུང་ཉན་གསུང་པ་པོ་དེ་ཐེབས་ཆག་ཅིག་ཡིན་པ་ཡིན་ན་ལས་ད་ཆོས་གང་གསུང་རྒྱུའི་ཆོས་དེ་སངས་རྒྱས་ཀྱི་གསུང་དྲི་མ་མེད་པ་ཅིག་ཡིན་དུས། དེ་ལ་ཡང་ང་རང་ཚོས་མཐོང་ཆུང་དང་ཁྱད་གསོད་འོ་འདི་འདྲའི་རྩ་བ་ཉིད་ནས་མེད་པའི་ཐོག་ནས་གུས་ཞབས་དང་ལྡན་པའི་ངང་ནས་ཉན་དགོས་ཀྱི་ཡོད་རེད། ད་འདུག་ཟེར་ནས་དོ་དགོང་ལེའུ་རུ་ཁག་ཆེན་པོ་ཅིག་གསུམ་འདུག་ཟེར་ནས་ཕུལ་གྱི་ཡིན། འདི་ང་རང་ཚོས་པའི་ཡང་སྐོར་རྐྱང་སྐོར་གྱི་པའི་ཡང་ནས་ཡང་དུ་ཉན་སྐྱོར་བརྒྱབ་ནས་སེམས་ནང་ལ་ཡང་ངེས་པར་དུ་བག་ཆགས་བཞག་དགོས་ཀྱི་ཡོད། རྒྱུ་མཚན་གང་ཡིན་ཞུ་བ་ཡིན་ན་ད་ལྟ་ང་རང་ཚོ་ད་ཅིག་གི་དུས་ཚོད་དེ་འདྲས་བྱས་ལ་ཡ་ད་ཅིག་གི་བར་དོ་ཐོས་གྲོལ་ཆེན་མོ་ཟེར་ཡག་གི་ཨ་ནི་ཅིག་གི་སློབ་དཔོན་རིན་པོ་ཆེ་གི་ད་ཟབ་ཆོས་ཕུལ་དུ་བྱུང་བའི་མན་ངག་དེ་འདྲས་ཅིག་ལ་ཡང་ང་རང་ཚོ་ཐོས་བསམ་བྱེད་རྒྱུ་བྱུང་བ་དེ་དཔེ་མི་སྲིད་པ་སྐལ་བ་བཟང་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཕྱིས་སུ་ང་རང་ཚོ་ད་དངོས་འབྲེལ་ང་རང་ཚོའི་མི་ཤི་རྐྱེན་མེད་ན་མི་མ་ཤི་ཟེར་བ་ནང་བཞིན་ང་རང་ཚོ་རྐྱེན་གང་ཡང་རུང་བ་ཞིག་གི་འཕྲད་ནས་ཐོབ་རྒྱག་དགུ་རྒྱག་ལ་ཤི་འགྲོ་གི་རེད། ཨ་ནི་ང་རང་ཚོ་མི་ཤི་བ་ཟེར་བ་དེ་ཡང་ཨ་ནི་ཤི་སའི་ས་ཆ་དེ་གཏན་འཁེལ་མེད་པ་ཡིན་དུས་ཨ་ནི་འགའ་ཞིག་ང་རང་ཚོ་ཡང་ཅིག་རི་མཐོན་པོ་དེ་འདྲ་གི་རྩེ་ལ་ཡང་ཤི་འགྲོ་གི་རེད། ཡང་འགའ་ཞིག་རྫབ་དོང་ནང་ལ་ཟགས་ནས་ཤི་འགྲོ་གི་རེད། འགའ་ཞིག་ཆུའི་ནང་ལ་ཟགས་ནས་ཤི་འགྲོ་གི་རེད། ཨ་ནི་མི་ཁ་ཤས་རང་ཡང་ང་རང་ཚོའི་ཉལ་ས་ནང་ཉལ་བསྡད་པའི་སྒང་ཉལ་ཆས་ནང་ཤི་འགྲོ་གི་རེད། ཁ་ཅིག་སྨན་ཁང་ནང་ལ་ཤི་འགྲོ་གི་རེད། ཁ་ཅིག་མོ་ཊའི་འཁོར་ལོའི་འོག་ལ་ཤོར་ནས་ཤི་འགྲོ་གི་རེད། གང་ལྟར་ཡང་ང་རང་ཚོའི་སྐྱེ་བའི་མཐའ་མ་ཤི་དགོས་པ་དེ་ལྡོག་ཐབས་མེད་པ་ཞིག་རེད། ཤི་བའི་ཚེ་ན་ཡང་ཨ་ནི་ཤི་ས་དེ་གཏན་འཁེལ་མེད་པ་ཡིན་དུས་ད་ལྟ་ཉིད་ནས་ང་རང་ཚོས་དེ་ལ་གོ་སྐབས་རག་དུས་སློབ་སྦྱོང་བྱས་དེ་ལ་ཡང་གསན་སྦྱོང་ཡག་པོ་ཅིག་མ་བྱས་པ་ཡིན་ན། ཨ་ནི་དངོས་འབྲེལ་དངོས་སུ་ཤི་བའི་སྐབས་སུ་བར་དོ་ཉན་ར་མེད་ཤི་གི་མ་རེད། རེད་བ། རང་དངོས་སུ་ཤི་དུས་ཨ་ནི་རང་གི་རྒྱབ་རྩི་ད་རྗེས་འཇུག་བྱེད་མཁན་དགེ་འདུན་པ་ཞིག་ར་མེད་ཤི་གི་མ་རེད་ད། འོ་ད་ནང་བཞིན་པའི་དགེ་འདུན་པ་ཞིག་རག་པ་ཡིན་ན་ཡང་བར་དོ་ཐོས་གྲོལ་ཆེན་མོ་ཟེར་ཡ་དེ་ཀློག་ཐུབ་མིན་ངེས་སོ་རེད་བ། བར་དོ་ཐོས་གྲོལ་ཀློག་ཉན་ཁག་པོ་རེད། ང་རང་ཚོ་དངོས་འབྲེལ་མཇུག་མ་ཤི་བའི་སྐབས་སུ་དེ་འདྲའི་དུས་ཚོད་དེ་འདྲའི་རག་ཡ་དཀོན་པོ་རེད་བ། དེ་འདྲ་ཡིན་དུས་ད་ལྟ་ཉིད་ནས་སོ་སོའི་བར་དེ་ལ་ཡང་བག་ཆགས་ཡག་པོ་ཅིག་བཞག་ཆོག་ཞིག་དང་རྗེས་མ་བར་དོ་ཐོས་གྲོལ་ཆེན་མོ་ཀློག་ཉན་མ་རག་པ་ཡིན་ན་ཡང་སྐྱོན་ཡོད་མ་རེད། ཁྱེད་རང་ལ་ཡང་དེ་ཨ་ནི་ལུང་དང་ཨ་ནི་ཐོས་པ་དེ་བྱུང་ཚར་བ་ཡིན་དུས་བར་དོའི་གནས་སྐབས་སུ་དྲན་གསོས་ཅིག་ང་རང་ཚོའི་བོད་སྐད་ཅིག་དྲན་གསོས་བླངས་པ་ཙམ་གྱིས་དོན་དག་ཆ་ཚང་ཡིད་ལ་ཤར་ཐུབ་པ་དེ་འདྲའི་གི་གོ་སྐབས་བཟང་པོ་དེ་འདྲ་ཡོང་གི་རེད། དེ་འདྲ་ཡིན་དུས་ལྷོད་ཡངས་མེད་པའི་ཐོག་ནས་ངེས་པར་དུ་ཚར་ཁ་ཤས་ཨ་ནི་གསན་རོགས་གནང་ཅེས་ནས་ཞུ་གི་ཡོད། འདི་ནང་ལ་ཡང་ཨ་ནི་གི་རིགས་ཀྱི་བུ་ཟེར་ལབ་ཡོང་དུས་ཨ་ནི་བདག་མིང་དེ་བཞིན་བགྱི་བ་ཟེར་དུས་རིགས་ཀྱི་བུ་ཟེར་དུས། ཨ་ནི་རང་སྐད་བཏང་གི་ཡོད་རེད། མི་གཞན་པས་ཅིག་སྐད་བཏང་གི་ཡོད་རེད་བསམ་བསམ་མེད་པ་བྱས། སོ་སོ་རང་ཉིད་སྐད་བཏང་གི་ཡོད་བསམ་བསམ་རེད་ཅིག་སོ་སོའི་མིང་དེ་བས་ཡིན་གཅིག་མིན་གཅིག་གི་དེ་སོ་སོའི་སེམས་ནས་བླུག་དགོས་ཀྱི་ཡོད། བཅུག་དགོས་ཀྱི་ཡོད། འདུག་བྱས་ནས་གང་ལྟར་ཡང་ད་སྙན་པོ་ཞེ་པོ་ཅིག་བཤད་བཞག་ཀློག་བཞག་བསམ་བསམ་རེད། དེ་མིན་ཅིག་ཡང་མིན་ན་ཞེད་སྣང་ཚ་བོ་ཞེ་པོ་ཅིག་མ་འདུག་བསམ་བསམ་རེད། དེ་འདྲའི་རྩ་བ་ཉིད་ནས་མ་ཡིན་པར་ཨ་ནི་སོ་སོ་རང་གི་བས་ད་ཅིག་གི་ཤི་ནས། ཨ་ནི་རང་ཡང་ཨ་མཆོག་ནང་ལ་བླུག་གི་ཡོད་བསམ་བསམ་རེད་ཅིག་དེ་འདྲའི་གི་མོས་པའི་ཐོག་ནས་བར་དོ་ཐོས་གྲོལ་ཆེན་མོ་ཟེར་ཡ་དེ་ཚར་གཉིས་གསུམ་འོ་གཅིག་གི་བདུན་བརྒྱད་ངེས་པར་དུ་ཉན་དགོས་ཀྱི་ཡོད། ཉི་མ་གསུམ་དུས་ཚོད་སྤྲད་ཀྱི་ཡིན། ཉི་མ་གསུམ་གྱི་ནང་ལ་ཁྱེད་རང་ཚར་ག་ཚད་མང་ང་ཉན་ཐུབ་པ་ཡིན་ན་ཡང་དེ་ཚིག་གིས་ང་རང་ཚོ་ལ་སེམས་ནང་བག་ཆགས་བརྟན་པ་བཞག་གི་རེད། ཨ་ནི་ད་རེས་ང་རང་ཚོ་ལ་ཡ་འདི་བར་དོ་ཐོས་གྲོལ་ཆེན་མོ་ཟེར་ཡ་འདི་ཨ་ནི་ཐོས་བསམ་གྱི་གོ་བ་ཅིག་གིས་སློབ་གཉེར་བྱེད་ཡག་གི་གོ་སྐབས་བྱུང་བ་འདི་ལ་ཡ་ད་རེས་ཡག་པོ་བྱེད་པ་མ་ཉན་པ་ཡིན་ན་མཇུག་མ་ཡང་བསྐྱར་ང་རང་ཚོ་གཞི་ནས་འགོ་བཙུགས་ནས་སློབ་སྦྱོང་བྱེད་ཡག་གི་གོ་སྐབས་རྩ་བ་ཉིད་ནས་རག་གི་མ་རེད། དེ་འདྲ་ཡིན་དུས་ད་རེས་མ་གཏོགས་མཇུག་མ་ཡང་བསྐྱར་མེད། དེ་འདྲ་ཡིན་དུས་ད་རེས་ཀྱི་དུས་ཚོད་དེ་ཨ་ནི་དམ་འཛིན་བྱས་ནས་ཉན་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཞུ་གི་ཡོད། ད་ག་ནང་བཞིན་པའི་ཉན་པའི་སྐབས་སུ་ཡིན་ནའི་ལས་སོ་སོ་ཉིད་ཨ་ནི་སྤུ་གུ་དང་དེ་འདྲའི་ལ་ཕར་མེད་པ་བྱས་དེ་འདྲའི་མ་ཡིན་པ་སྤུ་གུ་དམར་འབྱར་ནས་བྱས་ཅིག་གི་ཨ་མཆོག་ལ་ཡ་བླུག་དགོས་ཀྱི་ཡོད་ད། སྤུ་གུ་དམར་འབྱར་ཡིན་པ་ཡིན་ནའི་ཨ་ནི་ཁོ་སྐྱེ་བའི་མཐའ་མ་ཤི་དགོས་པ་ནི་ལྡོག་ཐབས་མེད་པ་ཞིག་རེད། མཇུག་མ་སྤུ་གུ་ཁོ་རའི་མཇུག་མ་ཤི་བའི་སྐབས་སུ་རྐྱེན་ག་འདྲ་ཅིག་འཕྲད་མིན་ཤེས་ཀྱི་མ་རེད་བ། དེ་འདྲ་ཡིན་དུས་ང་རང་ཚོ་ཕ་མས་ད་ལྟ་ནས་ཆོས་བྱས་འོས་སང་བྱས་རྗེས་སྤུ་གུ་ལ་དེ་འདྲའི་གི་བག་ཆགས་ཤིག་སྤྲད་ཐུབ་ན་ཡག་པོ་ཞེ་དྲག་ཡོད་རེད་ཟེར་ནས་ཞུ་གི་ཡོད། ཨ་ནི་དེ་ནས་མར་བར་དོ་ཐོས་གྲོལ་ཨ་ནི་གཅིག་གི་ཟབ་ཆོས་ཞི་ཁྲོ་དགོངས་པ་རང་གྲོལ་ལས་ཨ་ནི་བར་དོའི་གསོལ་འདེབས་དང་ཐོས་གྲོལ་ཆེན་མོ། བ་དང་ནང་བཞིན་པའི་ཟབ་ཆོས་ཞི་ཁྲོ་དགོངས་པ་རང་གྲོལ་ལས་ཁྲོ་བོ་བར་དོའི་ཨ་ནི་འཆར་ཚུལ་དེ་གས་མར་གསུང་གི་ཡོད་རེད་ད། ད་ཁྲོ་བོ་བར་དོ་ཟེར་དུས་སོ་སོ་ཤི་ཚར་ནས་བར་དོའི་གནས་སྐབས་ལ་ཡང་སོ་སོ་ལ་ཡང་ཆོས་འབྲེལ་ཡོད་པའི་ཡི་དམ་ཐུགས་རྗེ་ཆེན་པོ་དེ་ཚོས་སོ་སོ་སྐྱོབ་ག་ཡོང་གི་ཡོད་རེད། ཆོས་སྐྱོང་སྲུང་མ་དེ་ཚོས་སོ་སོའི་བར་དོའི་གནས་སྐབས་ནས་རྣམ་ཤེས་སྐྱོབ་ག་ཡོང་གི་ཡོད་རེད། དེ་དུས་རྦད་དེ་འོ་གདོན་འདྲེ་སོགས་ཞེད་སྣང་ཚ་བོ་ཞེ་པོ་དེ་འདྲ་མཐོང་བྱས་ཨ་ནི་ཞེད་བྱས་ཐག་རིང་པོ་བྲོས་ཕྱིན། འདི་འདྲས་ཀྱི་ཨང་ཀི་ཨ་དམྱལ་བ་མནར་མེད་དུ་ཨར་མ་ཟ་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ད་ལྟ་ཀུན་ནས་དེ་གས་ཡག་པོ་ཅིག་ངོ་སྤྲོད་བྱས་བཞག་པ་རེད། དེ་ཡག་པོ་ཅིག་ཤེས་པ་ཡིན་ན་སོ་སོ་དངོས་སུ་ཤི་ནས་བར་དོ་ལ་ཡང་ཡི་དམ་གྱིས་སྐྱོབ་ག་ཕེབས་དུས་ཡི་དམ་ཡིན་པ་ངོ་འཕྲོད་ནས་དེའི་རྗེས་སུ་འབྲངས་ནས་སོ་སོ་དག་ཞིང་རྩ་ཆེན་པོ་ཞེ་པོ་དེ་འདྲ་ལ་ཡང་སྐྱེ་ཐུབ་ཀྱི་ཡོད་རེད། འོ་དེ་བཤད་ཀྱི་ཡོད་རེད། ཨ་ནི་སྤྱན་རས་གཟིགས་ཀྱི་ཞིང་ཁམས་དུ་བ་ལ་དངོས་སུ་སྐྱེ། སྤྱན་རས་གཟིགས་འཇམ་པའི་དབྱངས་ཕྱག་ན་རྡོ་རྗེ་ལ་སོགས་པ་དངོས་སུ་ང་རང་ཚོ་མི་དང་མི་ཐུག་པ་ནང་བཞིན་ཨ་ནི་ཞབས་ལ་བཅར་ནས་ཆོས་མང་པོ་ཞུས། སོ་སོའི་དབང་པོ་དེ་རྦད་ཅིག་རྣོ་པོ་ཞེ་པོ་ཅིག་ཆགས། རིག་པ་འདབ་དགུ་གསལ་ནས་ཨ་ནི་སྐྱེ་བ་སྟོང་ཕྲག་མང་པོའི་སྡིག་པ་སྐད་ཅིག་གཅིག་ལ་ཡང་བཤགས་སྡོམ་བྱེད་ཐུབ་ནས་སྐད་ཅིག་གཅིག་ལ་ཡང་སངས་རྒྱས་ཀྱི་གོ་འཕང་ཡིན་ནས་ཐོབ་ཐུབ་ཀྱི་རེད། ད་དེ་དཔེ་མི་སྲིད་པ་གལ་ཆེན་པོ་ཡིན་དུས་ང་རང་ཚོ་འཇམ་དཔལ་མཚན་བརྗོད་ཟེར་ཡ་དཔེ་ཆ་དེ་ཀློག་མྱོང་གི་ཡོད་ཀྱི་རེད་པ། འདིའི་ནང་དེ་འདྲས་གསུངས་འདུག་པ། སྐད་ཅིག་གཅིག་གིས་བྱེ་བྲག་གཅིག་སྐད་ཅིག་གཅིག་གིས་རྫོགས་སངས་རྒྱས་གསུང་ཡ་དེ་འོ་དེ་བར་དོའི་གནས་སྐབས་ལ་ཡང་གསུང་གི་ཡོད་རེད། འོ་དེ་འདྲ་ཡིན་དུས་ང་རང་ཚོས་ད་དེ་ལ་ཡ་ཨ་ནི་གཅིག་གིས་ད་རེས་མཐོང་ཆེན་པོ་བྱས་ནས་ཡག་པོ་ཅིག་གསན་འཇོག་གནང་དགོས་ཀྱི་ཡོད། ཨ་ནི་རྗེས་མ་ནས་ཡང་བསྐྱར་འདུག་སེ་ཞུ་ཡག་གི་གོ་སྐབས་རག་གི་མ་རེད་ཟེར་ནས་ཞུ་གི་ཡོད། འོ་ལགས་སོ། དེ་ཡིན་དུས་འདི་དང་ད་མིང་འོ་ཀྱེ་རིགས་ཀྱི་བུ་ཟེར་ལབ་ཡིན་དུས་སོ་སོ་རང་ལ་ཟེར་གྱི་ཡོད་བསམ་ཚར་ཅིག་ཨ་ནི་སེམས་ནང་ལ་ནས་ལའོ་ཟེར་ཡ་སོར་ཅིག་འདུག་བྱས་ནས་གང་ལྟར་ཡང་ཁྱེད་རང་གཟབ་གཟབ་བྱས་ནས་ཁྱེད་རང་རྒྱུ་ཆེན་པོ་སྐད་གྲགས་ཆེན་པོ་ཨ་ནི་དབང་དང་གོ་ས་མཐོ་པོ་ག་ཚོད་ཡོད་པ་ཡིན་ནའང་ཁྱེད་རང་ཤི་ནས་དམྱལ་བར་འགྲོ་དགོས་པ་དེ་ལྡོག་ཐབས་མེད་པ་ཞིག་རེད། ཁྱེད་རང་ཉམ་ཆུང་ཨ་ནི་དཔེ་ཅིག་བསོད་ནམས་དམན་པ་འོ་ཅིག་གི་དཔེ་སྤྲང་པོ་སྒོའི་རྒྱབ་ལོགས་དུ་བ་སྡོད་མཁན་ཡིན་ན་ལས་ཤི་ནས་དམྱལ་བར་འགྲོ་དགོས་པ་དེ་ལྡོག་ཐབས་མེད་པ་ཞིག་རེད། གང་ལྟར་ཡང་དབང་ཆེན་དཔོན་པོ་དང་ཨ་ནི་དཔེ་སྨན་སྤྲང་པོ་ཨ་ནི་ཤི་ནས་འགྲོ་ས་གཅིག་རེད། དེ་འདྲ་ཡིན་དུས་ང་རང་ཚོའི་ཚང་མ་ལོག་གིས་ཨ་ནི་སྣང་ཆུང་མ་བྱས་པ་བྱས་དེ་ལ་ཡང་མཐོང་ཆུང་མ་བྱས་པ་བྱས་འོ་ངེས་པར་དུ་གསན་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ནས་ཞུ་གི་ཡོད། འོ་ལགས་སོ། འདི་བྱས་ནས་ང་རང་ཚོའི་ལས་དང་པོ་བའི་ཚོགས་པའི་ནང་དུ་ཨ་ནི་མ་སུ་དང་སུ་ཡིན་ནའི་འདུག་སློབ་ཚན་ཁྲིད་པའི་སྐབས་ལ་ཡ་ཨ་ནི་རི་མོ་དང་པར་རིས་དེ་འདྲ་རྩ་བ་ཉིད་ནས་བལྟ་རྒྱུ་མེད་པ་ཡིན་པར་ད་ཨ་ནི་ང་རང་ཚོའི་ཚོགས་པ་འདི་སྒྲིག་གཞི་གཙོ་བོ་དེ་འགལ་འགྲོ་གི་རེད། གོང་ལས་ཀྱི་བསོད་ནམས་དཔལ་མོ་ཟེར་ཡ་ཅིག་གིས་ཡང་ཅིག་བཏང་གནང་སོང་། འདིའི་འོག་དེ་ཡེ་ཤེས་སྒྲོལ་མ་ཟེར་ཡ་ཅིག་གིས་ཡང་ཅིག་བཏང་འདུག་པ། ད་ཚོགས་པའི་ཁྲིམས་ནས་ཞེ་པོ་ཅིག་འགལ་བསྡད་པ་སང་ཉིན་ཚོགས་གཙོ་ལགས་ལ་ཕུལ་ཡ་ཉེན་ཁ་ཆེན་པོ་ཡོད་རེད། མཇུག་མ་ནས་ང་རང་ཚོའི་སློབ་ཚན་ཁྲིད་པའི་སྐབས་ལ་ཡང་ཨ་མཆོག་ཡག་པོ་ཉན་བྱས་ཏེ་ཨ་ནི་རི་མོ་དང་དེ་འདྲའི་ཨ་ལས་པའི་འོག་སོན་ཏེ་རྩ་བ་ཉིད་ནས་བཏང་ཆོག་གི་ཡོད་མ་རེད། དེ་འདྲའི་མ་གཏོང་རོགས་གྱིས་ཟེར་ནས་དྲན་སྐུལ་ཞུ་གི་ཡོད། ཐུགས་རྗེ་ཆེ། ད་དོ་དགོང་དེ་གའི་ཡག་པོ་ཅིག་གསན་རོགས་གནང་། དོ་དགོང་གསན་མ་ཐུབ་དེ་སང་ཉིན་ཉི་མའི་གུང་ཐང་ན་ཤེས་པའི་སྣ་ཞེས་བྱས་ནས་དགོང་དག་སོ་སོ་མར་ཉལ་ཚར་ནས་སྐུ་མདུན་ལ་ཀློག་གི་ཡོད་པ་ནང་བཞིན་བསམ་བློ་བཏང་ནས་ཡག་པོ་ཅིག་ཉན་དགོས་ཡོད། ཐུགས་རྗེ་ཆེ། ངན་སོང་ནས་ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གོ་ཏམ་དེ་ལ་ཕྱག་འཚལ་ལོ། འོ་ལགས་སོ། ད་ཆོས་སྤྱོད་ཀྱི་བྱེད་པ་སྔོན་དུ་བཏང་ནས་ང་ཚོ་ལས་དང་པོ་བ་ཞེས་པའི་དྲ་རྒྱ་ཆེན་པོ་འདིའི་ནང་དུ་བཞུགས་པའི་བླ་མ་དགེ་བའི་བཤེས་གཉེན་རྣམ་པ་དང་སེམས་མཐུན་གྱི་ཆོས་གྲོགས་ཡོངས་སུ་རྫོགས་པ་ལ་དང་ཐོག་གུས་པ་བསམ་འཕེལ་ནོར་བུས་ དགོང་དྲོའི་ཆ་ནས་ཁམས་བདེ་འཚམས་འདྲི་ཞུ་གི་ཡོད། ཨ་ནི་ལྷན་རྒྱས་ཚང་མ་ལ་ཁམས་བཟང་དགོང་དྲོ་བདེ་ལེགས་ཞུ་རྒྱུ་དང་ཆབས་ཅིག་ཏུ། ད་གོང་ལ་ཡ་ང་ཚོས་སྲིད་པ་བར་དོའི་སྐོར་ཨ་ནི་ལྗགས་ཀློག་ཞུ་བཞིན་པ་མང་པོ་ཅིག་ཡོད་རེད། ད་འདི་གའི་ཐེངས་མ་མང་པོ་ཅིག་ད་དགོང་མོ་བཞིའམ་ལྔ་དེ་འདྲའི་ཅིག་བྱས་ན་ཚར་ག་ཚོད་མང་མང་ཅིག་ཉན་ཡག་གི་གོ་སྐབས་རུ་ཕུལ་བྱས། འདུག་བྱས་ན་ང་རང་ཚོ་ཚང་མ་ལོག་གིས་ཨ་ནི་ཡག་པོ་ཞེ་པོ་ཅིག་ཉན་བཞག་ཡོད་རེད། བསམ་བློ་མང་པོ་བཏང་ཡོད་རེད། སེམས་གཏིང་ནས་དད་པ་བྱས་ནས་སྨོན་ལམ་ཡིན་ནའི་མང་པོ་བསྐྱོན་བཞག་ཡོད་ཀྱི་རེད། ད་ཡག་པོ་ཞེ་པོ་བྱུང་བ་རེད་ཅེས་ཞུ་གི་ཡོད། ད་གོང་ལ་ཡང་ང་རང་ཚོ་ད་ལྟ་ལྗགས་ཀློག་ཞུས་ཟིན་པའི་ཨ་ནི་འདི་ནང་ལ་བར་དོ་འདི་ནང་ག་རེ་ཚུད་ཡོད་རེད་ཟེར་ན། ཟབ་ཆོས་ཞི་ཁྲོ་དགོངས་སྐོར་རང་གྲོལ་ལས་ཆོས་ཉིད་བར་དོའི་གསོལ་འདེབས་ཐོས་གྲོལ་ཆེན་མོ་ཟེར་ཡག་འདི་བྱས། དེ་ནས་ཟབ་ཆོས་ཞི་ཁྲོ་དགོངས་སྐོར་རང་གྲོལ་ལས་ཨ་ནི་ཁྲོ་བོ་བར་དོའི་འཆར་ཚུལ་བསྟན་པ། ཨ་ནི་དེ་གཉིས་ཕྱིན་ཚར་བ་རེད། ད་དེ་གཉིས་དེ་ཨ་ནི་རྫོང་སར་དགོན་པའི་མཁན་རིན་པོ་ཆེ་གིས་གསུང་ཡག་དེ་ཡིན་པ་རེད། དེའི་ནང་ལོགས་ནས་བདག་པོའི་གི་སྨོན་ལམ་ཆེན་མོ་ཟེར་ཅིག་ཡོད་རེད། འདི་བྱས་ཁག་གསུམ་རུ་ཕྱིན་པ་རེད། དེའི་ནང་ལོགས་ནས་ག་རེ་ཟེར་ན་ང་རང་ཚོའི་ཟབ་ཆོས་ཞི་ཁྲོ་དགོངས་པ་རང་གྲོལ་ལས་སྲིད་པ་བར་དོའི་རྩ་ཚིག་འདི་ལྗགས་ཀློག་ཞུས་ཟིན་པ་རེད། ད་ག་ནང་བཞིན་པའི་དེ་བར་དོ་འཕྲང་སྒྲོལ་གྱི་སྨོན་ལམ་འདི་ཕྱིན་ཚར་བ་རེད། ཨ་ནི་ད་ག་ནང་བཞིན་པའི་དེའི་ནང་ནས་ག་རེ་བསྡད་པ་རེད་ཟེར་ན། ད་ཟབ་ཆོས་ཞི་ཁྲོ་དགོངས་པ་རང་གྲོལ་ལས་སྲིད་པ་བར་དོའི་ངོ་སྤྲོད་ཟེར་ཅིག་ཡོད་རེད། ད་གལ་ཆེ་ཤོས་ནང་གི་ཆེ་ཤོས་ང་རང་ཚོ་ལས་དང་པོ་བ་ལ་ཡ་ཨ་ནི་དགོས་མཁོ་ཆེ་ཤོས་ར་འདི་ད་ལྟ་བསྡད་བསྡད་ཡོད་རེད། ད་ལྟ་ང་རང་ཚོ་གོང་ལ་ཡ་ཨ་ནི་ཞུས་ཟིན་པ་དེ་འདི་ནང་ལོགས་ལ་བར་དོའི་སྨོན་ལམ་གཅིག་སྐྱོན་མ་ཟེར་དེ་ང་རང་ཚོ་ད་ཞུས་ཟིན་པ་རེད། ད་དེ་ཡང་ག་རེ་ཟེར་ན་ང་རང་ཚོ་ལས་དང་པོ་བའི་ནང་དུ་སྲིད་པ་བར་དོ་ཐོས་གྲོལ་ཟེར་ཡག་འདི་ངོ་སྤྲོད་ཞུས་པ་འདི་ད་ག་སེ་ང་རང་ཚོས་ཚར་གཅིག་ཉན་པ་ཙམ་མ་ཡིན་པར་སོ་སོའི་སེམས་གཏིང་ནས་དད་པ་དང་ཡིད་ཆེས་འདི་འདྲས་ཀྱི་ཐོག་ནས་ཕར་ཡག་པོ་ཞིག་ཉན་པ་ཡིན། ཉན་པ་ཡིན་ན་ད་རེས་བར་དོ་ཐོས་གྲོལ་གྱི་ལུང་དེ་མཉམ་དུ་ཐོབ་ཀྱི་ཡོད་ཟེར་ནས་ཐག་བཅད་ནས་ཞུ་གི་ཡོད། འདི་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད། ད་གང་ཡིན་ཞུས་པ་ཡིན་ན་ང་རང་ཚོ་སྤྱིར་བཏང་མར་ཉན་པ་ཙམ་གྱིས་ལུང་ཐོབ་ཀྱི་ཡོད་མ་རེད། ད་ལྟ་ང་རང་ཚོའི་སྐད་འཕྲིན་གྱི་དྲ་བའི་ནང་ལ་ཡ་ད་སྒྲ་སྒམ་མང་པོ་ཞེ་པོ་ཅིག་ཡོད་ར། བླ་མ་སྐྱེས་བུ་དམ་པ་རྣམ་པས་ཨ་ནི་གཅིག་གི་ཁྲིད་མང་པོ་ཞེ་པོ་ཅིག་འདུག་བ། ལུང་ཁྲིད་མང་པོ་ཞིག་ཡོད་རེད། ཡིན་ན་ཡང་དེ་ཚོ་ང་རང་ཚོས་མར་ཚར་གཅིག་གསལ་པོ་ཅིག་ཉན་པ་ཙམ་གྱིས་ཨ་ནི་ལུང་ཐོབ་ཀྱི་ཡོད་མ་རེད། ཁྲིད་ཀྱི་གནང་བ་ཡིན་ནའི་ཐོབ་ཀྱི་ཡོད་མ་རེད་ད། དེ་འདྲ་ཡིན་དུས་ང་རང་ཚོས་ད་ལྟ་ང་རང་ཚོའི་ལས་དང་པོ་བའི་ནང་དུ་ལུང་ཐོབ་ཀྱི་ཡོད་མཉམ་དུ་ཉན་པ་ཡིན་ན་ཟེར་དགོས་ཡ་རྒྱུ་མཚན་ག་རེ་ཞུས་པ་ཡིན་ན། ལུང་དང་ཁྲིད་ཟེར་དེ་ཐོབ་པར་བྱེད་པ་ལ་ཡང་ང་རང་ཚོས་ཉན་པ་ཙམ་གྱིས་འགྲིག་གི་ཡོད་མ་རེད། འོ་ན་ག་བྱེད་དགོས་རེད། བླ་མ་གང་འདིའི་སྐུ་མདུན་ལ་ཡང་བཅར་བྱས་ང་རང་ཚོས་ཉན་དགོས་རེད་པས་ཟེར་ན་དེ་ཡང་དགོས་མ་རེད་ཟེར་གྱི་ཡོད་རེད། དཔེ་ཆ་བཞག་ན་ང་རང་ཚོས་ད་གཅིག་གིས་བླ་མ་གཅིག་གིས་མར་ཨ་ནི་བླ་མ་མཆོད་པའི་ལུང་ཁྲིད་ཅིག་གནང་གི་ཡོད་པ་ཡིན་ན། ད་དེ་འདུ་ཁང་ར་བ་རྒྱ་ཆེན་པོ་ཞེ་པོ་བྱས། དེ་ནང་ལ་ཡང་བླ་མ་བཞུགས། མི་མང་པོ་ཞེ་པོ་བྱས། ད་མི་མང་པོ་ཞེ་པོ་ཅིག་ལས་ཁག་ཅིག་འདུ་ཁང་ནང་དུ་མ་ཚུད་པ་བྱས་ཕྱི་ལོགས་མར་བསྡད་བཞག་གི་རེད་བ། གླིང་སྐོར་གྱི་མཐའ་མར་རྦད་དེ་བས་འགྲིག་བྱས་བསྡད་ཀྱི་རེད་བ། བསྡད་དུས་ཨ་ནི་བླ་མས་འདུ་ཁང་ནང་ལོགས་ནས་གསུང་ཆེན་པོ་ག་ཚད་ཀྱི་བར་ལུང་གནང་བཞག་པ་ཡིན་ན་ཡང་ཕྱི་ལོགས་ཀྱི་དེ་གླིང་སྐོར་མཐའ་གི་མི་དེ་ཚོས་ཁྱོན་ནས་གོ་གི་ཡོད་མ་རེད། ཚིག་གཅིག་གོ་གི་ཡོད་མ་རེད། ཡིན་ན་ཡང་ཨ་ནི་བླ་མའི་ཐུགས་ནས་མར་ཅིག་ལུང་གནང་གི་ཡོད་བསམ་པའི་ལུང་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ནས་ཀུན་ནས་བསླངས་ཏེ་ཨ་ནི་བླ་མས་མར་ལུང་ཕུལ་བ་གཅིག་དང་། ཨ་ནི་སློབ་མ་དེ་ཚོའི་ངོས་ནས་ཆ་བཞག་ནས་ཕྱི་ལོགས་གླིང་སྐོར་མཐའ་ལ་ཡོད་པའི་བླ་མའི་གསུང་ཚིག་གཅིག་མ་གོ་བ་ཡིན་ན་ཡང་ད་ལུང་ཞུ་ས་སླེབས་དེ་ལུང་ཞུ་གི་ཡོད་བསམ་པའི་མོས་པ་དད་པ་བཟང་པོ་ཅིག་དགོས་ཀྱི་ཡོད་རེད། འདི་གཉིས་གཉིས་ཚུར་འཛོམས་པ་ཡིན་ན་ཨ་ནི་ཁྱེད་རང་གིས་དེ་རིང་བླ་མས་ལུང་གནང་པའི་སྐབས་སུ་ཚིག་གཅིག་ཁྱེད་རང་གིས་མ་གོ་བ་ཡིན་པ་ཡིན་ན་ཡང་ལུང་འདི་མཉམ་དུ་ཐོབ་ཀྱི་ཡོད་གསུང་གི་ཡོད་རེད། རྒྱུ་མཚན་ག་རེ་ཟེར་ན་བླ་མས་དངོས་སུ་ལུང་གནང་སེམས་ཀྱི་བྱམས་སེམས་ཀུན་ནས་བསླངས་ཏེ་ལུང་གནང་སེམས་ཀྱི་ཀུན་སློང་འདི་ཡག་པོ་ཡོད་པ་བྱས། གཉིས་ནས་ཁྱེད་རང་ལ་ཡང་ལུང་ཞུ་འདོད་ཀྱི་ཨ་ནི་དད་སེམས་འདི་ཡག་པོ་ཡོད་པ་བྱས། འདིའི་ཀུན་ནས་བསླངས་ཏེ་ཁྱེད་རང་ད་རེས་ལུང་ཞུ་བར་ཕེབས། པུས་མོ་བཙུགས་བྱས་དད་པ་བྱས་ཉན་བསྡད་པ་རེད་བ། དེའི་སྐབས་སུ་ཨ་ནི་ཕྱི་ལོགས་ཀྱི་མི་དེ་ཚོ་ལ་བླ་མའི་གསུང་ཇི་མ་ཇི་བཞིན་གོ་གི་མ་རེད། དེ་ལས་ཡིན་ན་ཡང་ལུང་100%་ཐམ་པ་ཐོབ་ཀྱི་ཡོད། དབང་ར་ཅིག་གནང་གི་ཡོད་པ་ཡིན་ན། ནི་བླ་མའི་སྐུ་མདུན་དེར་མེད་པ་ཡིན་ན་ཡང་ཁྱེད་རང་ཕྱི་ལོགས་ལ་བཞུགས་ཡོད་པ་ཡིན་ནའི་ལས་ཁྱེད་རང་གི་པུས་མོ་བཙུགས་དེ་རིང་དབང་ཞུ་གར་དངོས་སུ་ཡོང་། འདུག་སེ་དབང་ཞུས་བསྡད་པ་ཡིན་ན་བླ་མའི་གསུང་མ་ཐོས་ནའི་ལས་ཨ་ནི་དབང་དེ་ཐོབ་ཀྱི་རེད་ཅེས་ཞུ་གི་ཡོད། ཨོ་དཔེ་དེ་ནང་བཞིན་ཨ་ནི་ང་རང་ཚོའི་ཨོ་ཅིག་དྲ་བའི་ཐོག་ནས་ད་ཅིག་གི་བླ་མ་མང་པོ་དེ་ཚོའི་ལུང་ཁྲིད་མང་པོ་ཞིག་ཉན་གྱི་ཡོད་རེད་བ། ང་རང་ཚོས་དེ་ཚར་གཅིག་ཉན་པ་ཙམ་གྱིས་ལུང་རྩ་བ་ཉིད་ནས་ཐོབ་ཀྱི་མ་རེད་ད། སོ་སོ་ལ་ཐོབ་སོང་བསམ་ས་ར་ཅིག་བྱས་པ་ཡིན་ན་ཡང་སྟོང་པ་ར་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་གཅིག་ནས་བླ་མའི་ཡང་ན་ཕ་རང་གི་ཐོག་མར་ཁོ་རང་ལ་ཡང་ལུང་ཡོད་པའི་ཨ་ནི་ཅིག་གི་སྐྱེས་བུ་དམ་པའམ་བཟང་པོ་ཞིག་གིས་ཨ་ནི་ལུང་གནང་སེམས་ཀྱི་ཀུན་སློང་འདི་བརྟན་པོ་ཅིག་དགོས་རེད། གཉིས་ནས་སོ་སོ་ལ་ཡང་ལུང་ཞུ་ཡག་གི་ཞུ་སེམས་ཀྱི་དད་སེམས་འདི་བརྟན་པོ་ཅིག་དགོས་རེད། འདུག་གཅིག་གིས་ལུང་གནང་འདོད་ཡོད་པ་དང་གཉིས་ནས་གཅིག་གིས་ལུང་ཞུ་འདོད་ཡོད་པ། འོ་འདི་གཉིས་གཉིས་ཚོགས་པའི་ཐོག་ནས་ཨ་ནི་སོ་སོས་མར་ཆ་ཚང་ཅིག་ཉན་བཞག་པ་ཡིན་ན་ལུང་ཐོབ་འགྲོ་གི་རེད། དེ་100%་ཐམ་པ་ཨ་ནི་ཐོབ་ཀྱི་རེད་ཟེར་ནས་དེར་གྱི་ཟངས་གསེར་དང་བླ་རུང་གི་ཨ་ནི་བླ་མ་རྣམས་ཀྱིས་གཅིག་ལྟར་དུ་གསུང་གི་ཡོད་རེད། དེ་འདྲ་ཡིན་དུས་ད་ང་རང་ཚོའི་བར་དོ་ཐོས་གྲོལ་ཆེན་མོ་ཟེར་ཡག་འདི་ཇོ་མ་སོ་སོ་ཨ་ནི་ཤི་བའི་སྐབས་སུ་གློག་བརྙན་ར་མེད་འདི་རྩ་བ་ཉིད་ནས་ཤེས་ཀྱི་མ་རེད། དེ་འདྲ་ཡིན་དུས་ད་ལྟ་ཉིད་ནས་གསལ་པོ་ཅིག་རང་གིས་ཨ་ནི་སྡུག་རུས་བརྒྱབ་ནས་ཉན་ཐུབ་པ་ཡིན་ན་ཨ་ནི་ཚེ་འདི་ཕྱི་གཉིས་ལ་དཔེ་མི་སྲིད་པའི་ཕན་ཐོགས་ཆེན་པོ་ཅིག་ཡོང་གི་རེད་ཟེར་ནས་ཞུ་གི་ཡོད། ཨོ་དེ་ནས་ང་ཚོ་བསྐྱར་དུ་ད་དྲན་སྐུལ་ཞུ་ཡག་ཅིག་ལ་ཡ། ང་རང་ཚོའི་ལས་དང་པོ་བའི་ནང་ནས་ང་ལ་ཡ་སྒེར་ལ་ཡ་འབྲེལ་བ་བྱས་ནས་སྐད་ཆ་དྲི་མཁན་མང་པོ་ཅིག་བྱུང་སོང་། ཁོང་རྣམ་པ་ཁག་ཅིག་གིས་ག་རེ་གསུང་གི་ཡོད་རེད་ཞུ་དུས། ཨོ་བར་དོ་ཐོས་གྲོལ་ཆེན་མོ་འདི་ད་ད་ལྟ་མར་ལྗགས་ཀློག་ཞུ་དང་ཞུ་བཞིན་པ་ང་ཚོ་ཡིན་ནའི་ཉན་དང་ཉན་བཞིན་པ་དེ་འདྲ་ཅིག་ཡིན། ཚ་ཚ་འུར་འུར་གྱི་པའི་སེམས་གཏིང་ནས་དད་པ་རྩེ་གཅིག་ཏུ་བྱས་ནས་ཨ་ནི་ཅིག་ཐེངས་མ་བདུན་ཅིག་བརྒྱད་ཙམ་བ་དེ་འདྲས་མར་ཉན་ཡག་བྱུང་སོང་། ཡིན་ན་ཡང་སྐྱོན་ཆེན་པོ་ཅིག་འདུག་གསུངས་རེད། ཨོ་སྐྱོན་འདི་ག་རེ་འདུག་བ་ཞེས་ཞུས་པ་ཡིན་ན་ད་བར་དོ་ཐོས་གྲོལ་ཆེན་མོ་མར་ཉན་ཡོང་དུས་སོ་སོ་ཨོ་དགོང་དག་མར་ཅིག་ཉན་ཨ་ནི་དེ་དུས་འདྲའི་བར་ཅིག་གསལ་པོ་ཅིག་མར་བཏང་བཞག་མར་ཉན་བྱས་པ་དད་པ་རེ་བྱས་འདུག་བསྡད་ཤེས་དུས། ཡང་མིན་ན་སོ་སོ་གཅིག་པོ་ལ་ཡ་འདུག་ཉན་པའི་དེ་དུས་བར་དོའི་བསམ་བློ་དེ་གས་བཏང་། ཨ་ནི་ཅིག་གི་མི་ཤི་ལུགས་ཤི་སྟངས་དང་མི་ཤི་དུས་བྱེད་ལུགས་བྱེད་སྟངས་རྟགས་མཚན་མ་བསྟན་སྟངས་དེ་ཚོ་མར་བསམ་བློ་བཏང་ཡོང་དུས་སེམས་པ་མི་སྐྱིད་པ་རུ་ཆགས། སེམས་ནང་ལ་ཞེད་སྣང་ཆེན་པོ་ཞེ་པོ་ཅིག་སླེབས་ཡོང་གི་འདུག་དེ་འདྲས་ཀྱི་རྐྱེན་པས་དགོང་དག་གཉིད་ཡག་པོ་ཁུག་གི་མི་འདུག་གཉིད་མ་ཁུག་པ་བྱས་ལྷག་པར་དུ་རོགས་པ་མེད་ན་ཨ་ནི་བློ་བདེ་པོ་མེད་པའི་བཟོ་འདྲ། གང་ལྟར་ཡང་ཅིག་ལྟོས་ན་ཉན་བཟོ་འདྲ་སྐྱིད་པོ་མེད་པ་དེ་འདྲའི་ཆགས་ཡོང་གི་འདུག་འདུག་བྱས་ནས་གང་ཅི་ཞིག་འདུག་བར་དོ་ཐོས་གྲོལ་ཆེན་མོ་འདི་མར་ཉན་བསྡད་དུས་སེམས་ནང་ཞེད་སྣང་ཞེ་པོ་ཅིག་སླེབས། ཨ་ནི་སེམས་ནང་ལ་ཡང་སྐྱོ་སྣང་ཞེ་པོ་ཅིག་སླེབས་ཡོང་གི་འདུག་དེ་འདྲའི་རྐྱེན་པས་གཉིད་ཁུག་གི་མི་འདུག་འདུག་བྱས་ནས་ཡང་དངོས་སུ་དྲི་བ་དེ་འདྲ་བྱུང་སོང་། འདིའི་ཆ་བཞག་པ་ཡིན་ན་ད་དངོས་འབྲེལ་རེད། ང་རང་ཚོ་ཤི་རྒྱུ་ལས་མ་ཤི་མཁན་གཅིག་ཀྱང་ཡོད་མ་རེད། དེ་འདྲ་ཡིན་དུས་ང་རང་ཚོ་ད་ཅིག་གི་ཤི་བའི་ཤི་བ་ཟེར་ཡག་གི་སྒྲ་ཐོས་པ་ཙམ་གྱིས་འཇིགས་དགོས་ཡ་དེ་འདྲ་ཅིག་རེད། ང་རང་ཚོ་ཅིག་གི་མི་ཤི་ལུགས་ཤི་སྟངས་དང་ད་ག་ནང་བཞིན་པའི་ཤི་ནི་ཨ་ནི་ཅིག་གི་རྣམ་ཤེས་རོ་དེ་ཉམ་ཐག་པ་འདི་འདྲ་ཅིག་འགྲོ་དགོས་ཡ་དེ་འདྲའི་སྐོར་བཤད་ཡོང་དུས་དངོས་འབྲེལ་མ་སྐྱིད་པ་ཡོང་སྲིད་པ་ཅིག་རེད། ཡིན་ན་ཡང་ད་ང་རང་ཚོས་བསམ་བློ་ཡག་པོ་བཏང་པ་ཡིན་ན་མ་སྐྱིད་པ་བྱེད་དགོས་ཡ་རྩ་བ་ཉིད་ནས་ཡོད་མ་རེད། གང་ལྟར་ཡང་ང་རང་ཚོ་ཅིག་གི་སྐྱེ་བའི་མཐའ་མ་འདི་འཆི་དགོས་པ་འདི་ལྡོག་ཐབས་མེད་པ་ཞིག་ཡིན་དུས་ང་རང་ཚོ་ལམ་འདི་ལ་ཡང་མ་འགྲོ་ཀ་མེད་དེ་འདྲ་ཆགས་ཀྱི་ཡོད་རེད། བྱས་ཙང་ང་རང་ཚོས་ད་ལྟ་ཉིད་ནས་བསམ་བློ་བཏང་འདི་ལ་ཡང་གོ་བ་བླངས་ཨ་ནི་ཡིད་ཆེས་བྱས་ཕར་སེམས་ནང་ལ་ཡང་གོམས་འདྲིས་ཡག་པོ་ཅིག་བཟོས་བཞག་པ་ཡིན་ན་རྗེས་མ་དངོས་སུ་ཏན་ཏན་ཕན་ཐོགས་ཆེན་པོ་ཅིག་ཡོང་གི་རེད། ད་ལྟ་ང་རང་ཚོ་བར་དོ་ཐོས་གྲོལ་ཆེན་མོ་ལ་ཡང་ཨ་ནི་ཅིག་གི་ཞེད་སྣང་སྐྱེས་ནས་ཉན་མ་ཐུབ་པ། སོ་སོ་ཕར་ཅིག་གི་ལུང་དང་ཁྲིད་དང་དེ་འདྲས་རྩ་བ་ཉིད་ནས་ཞུ་མ་ཕོད་པ། དེ་འདྲས་ཀྱི་གནས་ཚུལ་རྐྱེན་པས་ཨ་ནི་གཡུག་བཞག་པ་ཡིན་ན། ཨ་ནི་ཕྱིས་སུ་ང་རང་ཚོ་དངོས་སུ་ཤི་ནས་བར་དོ་ལ་སྐྱེ་བའི་སྐབས་སུ་ཨ་ནི་ལྡབ་དགུ་གི་འཇིགས་པ་ཆེ་རུ་འགྲོ་གི་ཡོད་རེད། ཞེད་སྣང་ཆེ་རུ་འགྲོ་གི་རེད། ཨ་ནི་དེ་དུས་དཔེ་དཀའ་ངལ་ཆེན་པོ་ཞེ་པོ་ཅིག་འཕྲད་ཡོད་རེད། ཨ་ནི་དེ་དུས་བར་དོ་ཐོས་གྲོལ་འདི་དངོས་སུ་དཔེ་ད་ད་ལྟ་ནང་བཞིན་བྱས་ནས་དུས་ཚོད་ཡག་པོའི་ཐོག་ནས་ངོ་སྤྲོད་ཞུ་ཐུབ་མཁན་དེ་ཁྱེད་རང་ལ་ཡང་དཀའ་ལས་ཁག་པོ་ཞེ་དྲག་ཆགས་པ་རེད། གཅིག་བྱས་ན་རྗེས་མ་ང་རང་ཚོ་ཤི་བའི་སྐབས་སུ་དགེ་འདུན་པ་རང་མེད་ཤེས་ཀྱི་མ་རེད། རེད་བ། བར་དོ་ཐོས་གྲོལ་ཕར་བཞག་བྱས་རང་ལ་ཡང་བྱིན་རླབས་རྩ་ཆེན་པོ་གཅིག་དང་མ་ཎི་ཚིག་གཅིག་གཉིས་ཀྱི་ཨ་མདོ་ནས་ཨ་མཆོག་ནང་བླུག་མཁན་དེ་རང་མེད་ཤེས་ཀྱི་མ་རེད་བ། དེ་འདྲ་ཡིན་དུས་ང་རང་ཚོས་ད་ལྟ་ཉིད་ནས་རིག་པ་དེ་སྡུག་རུས་རྒྱག་དགོས་ཡ་དེ་གལ་ཆེན་པོ་རེད། པ་ཡིན་ན་ཡང་ད་ང་རང་ཚོའི་འདི་ནང་ལ་ཡང་ནང་ཆོས་ལ་ཡང་དད་པ་ཆེན་པོ་ཡོད་པ། ཡིད་ཆེས་ཆེན་པོ་ཡོད་པ། ནང་ཆོས་སྦྱང་འདོད་ཡོད་པ་གང་ཞིག་ལ། ད་ལྟ་ང་རང་ཚོ་སྐབས་སུ་བབ་པ་ཨ་ནི་འཆི་བ་མི་རྟག་པའི་སྒོ་ནས་བྱས་ནས་ད་སྲིད་པ་བར་དོར་སླེབས་པ་རེད། བར་དོའི་གནས་སྐབས་དེ་ལ་ཡང་ཨ་ནི་ཁྱེད་རང་དངོས་འབྲེལ་དྲང་འབྲེལ་གྱི་ཞེད་སྣང་ལས་སེམས་ནང་ཞེད་གཉིད་མ་ཁུག་པ་དང་ཡང་འདི་འདྲས་ཀྱི་གནས་ཚུལ་ཡོད་ན། ཨ་ནི་ང་རང་ཚོ་བར་དོའི་གནས་སྐབས་དེ་ལ་མ་ཉན་པ་བྱས་གཡུག་བཞག་ནས། ཨ་ནི་ཁ་ཐུག་ཁོ་རང་ཕར་བསུབ་བྱས་བཞག་བཞག་ན་འགྲིག་གི་རེད་བསམ་བསམ་རེ་དྲན་སོང་། ཡག་ཤོས་བྱུང་ན་ད་དངོས་འབྲེལ་འཕང་དགོས་ཡ་རེ་ཅིག་རེད། ད་རེས་དུས་ཚོད་བཟང་པོ་འདི་རེ་ཅིག་ལ་ཡང་ཁྱེད་རང་འདི་གའི་མ་ཉན་པ་བྱས་ཕར་བཅད་བཞག་ན། དངོས་འབྲེལ་དྲང་འབྲེལ་འཕང་དགོས་ཡ་ལྐུགས་པ་ཞེ་པོ་ཆགས་ཀྱི་ཡོད་རེད། ད་ཡིན་ན་ཡང་གཉིད་མ་ཁུག་པ་དང་འདི་འདྲས་ཀྱི་གནས་ཚུལ་ཡོད་ན་དད་པ་བྱེད་ཆོག་གི་ཡོད་རེད། ཆོས་ཉིད་བར་དོ་གོང་དུ་བསྟན་ཏེ། དེ་ནི་སྲིད་པ་བར་དོ་ཡི་གསལ་འདེབས་བྱ་བ་འདི་སྐད་དོ། འདི་ཡང་གང་དུ་ཆོས་ཉིད་བར་དོའི་གསོལ་འདེབས་མང་དུ་བྱས་ཀྱང་ཆོས་ཀྱི་གོམས་འདྲིས་ཆེ་བ་དང་ལས་འཕྲོ་བཟང་བ་མ་གཏོགས་པ། གོམས་འདྲིས་མེད་པ་དང་སྡིག་ཅན་རྣམས་ལ་ནི་འཇིགས་སྐྲག་དང་ལས་ངན་གྱི་དབང་གིས་ངོ་འཕྲོད་པ་དཀའ་བས་ཞག་10་མན་ཆད་ལ་སླེབས་ནས་ཡང་འདི་སྐད་གསལ་བཏབ་པར་བྱ་སྟེ། ཡང་དཀོན་མཆོག་ལ་མཆོད་པ་འབུལ། སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ལ་དགྲ་ཟླ་བྲན་ལ་སྨོན་ལམ་འདེབས་ཤིག། འོ་ལགས་སོ། ད་འདི་ཡན་ཆད་ལ་ཡང་ག་རེ་ཟེར་ན། ང་ནི་གོང་ལ་ཡང་ང་རང་ཚོས་ད་ཅིག་ཁྲོ་བོའི་བར་དོ། འཆི་ཁའི་བར་དོ། ཆོས་ཉིད་བར་དོ། ད་དེ་འདྲའི་ཡང་ང་རང་ཚོས་ཨ་ནི་མང་པོ་ཅིག་ངོ་སྤྲོད་ཞུས་ཟིན་པ་རེད་བ། ངོ་ཞུས་ཟིན་པ་རེད་དེ། ཡིན་ན་ཡང་དེའི་སྐབས་སུ་ད་ཅིག་ང་རང་ཚོ་ཨ་ནི་ཅིག་གི་སྐྱེས་སྟོབས་ཤེས་རབ་དམན་པ་དང་རིག་པ་ཤིན་ཏུ་དམན་པ། ཨ་ནི་སྔ་མའི་བག་ཆགས་རྩ་བ་ཉིད་ནས་མེད་པ། དེ་འདྲས་ཀྱང་ཨང་གིས་ཡང་བར་དོ་ངོ་མ་འཕྲོད་པ་དེ་འདྲ་མང་པོ་ཅིག་ཡོང་སྲིད་པ་ཡིན་པ་རེད། འོ་དེ་འདྲ་ཡིན་དུས་ད་གོང་ལ་ཡང་ཨ་ནི་བར་དོ་དེ་གའི་ངོ་སྤྲོད་ཞུས་ནས་ཡང་ཁྱེད་རང་བར་དོ་ངོ་མ་འཕྲོད་པ་བྱས་ད་དུང་བར་དོ་ལ་ཡང་འཁྱམས་ནས་བསྡད་ཡོད་པ་ཡིན་ན། ཨ་ནི་འོ་ཅིག་ང་རང་ཚོའི་གོ་བདེ་ལ་ཨ་ནི་ཅིག་དོན་ཟབ་པ། ཨ་ནི་ང་རང་ཚོ་ལས་དང་པོ་བ་ལ་ཤིན་ཏུ་ཕན་ཐོགས་ཆེ་བའི་ཨ་ནི་སྲིད་པ་བར་དོ་ཟེར་ཡ་དེ་བསྐྱར་དུ་ཡང་འོ་ཅིག་གི་མ་ངོ་སྤྲོད་ཞུ་གི་ཡིན། དེ་ལ་ཡང་ང་རང་ཚོའི་བསམ་པ་རྣམ་དག་གིས་ལུས་ངག་ཡིད་གསུམ་གྱི་དད་པས་ཀུན་ནས་བསླངས་ཏེ་ཨ་ནི་ལན་གང་མང་མང་གསན་འཇོག་གནང་རོགས། འོ་དེ་ཞུ་གི་ཡོད་པ་རེད། ད་དེ་ནས་ག་རེ་ཟེར་ན་ང་རང་ཚོ་ཨ་ནི་ཡང་ཚེ་འདས་ཀྱི་མིང་ནས་ལན་གསུམ་མམ་བརྒྱད་དུ་བོས་ཏེ་འདི་སྐད་དུ། ད་ང་རང་ཚོ་གཅིག་གི་ཚེ་འདས་ཀྱི་མིང་ཟེར། ཀྱེ་རིགས་ཀྱི་བུ་ཟེར་ཡ་དེ་ཡང་ཨ་ནི་ཚེ་འདས་ཚེ་ལས་འདས་པ་ཡིན་ན་འདྲ། ཚེ་དང་ལྡན་པ་ཡིན་ན་འདྲ། སོ་སོའི་མིང་དེ་སོ་སོའི་ཡིན་གཅིག་མིན་གཅིག་གི་མཉམ་དུ་བཅུག་དགོས་ཀྱི་ཡོད་ད། ཨ་ནི་ཚེ་འདས་ཀྱི་མིང་ནས་ལན་གསུམ་མམ་བརྒྱད་འབོད་ཟེར་བའི་སྐབས་སུ་ད་ངས་དེ་ནས་མར་རིགས་ཀྱི་བུ་ཟེར་ནས་ལབ་བཞག་གི་ཡིན། རིགས་ཀྱི་བུ་ལབ་ཡིན་དུས་སོ་སོས་ཕར་ལམ་སང་སོ་སོའི་མིང་གི་བསམ་བློ་བཏང་རྗེས་སོ་སོ་རང་ལ་ཟེར་གྱི་ཡོད་བསམ་བསམ་ཅིག་སོ་སོ་རང་དཔེ་ད་རེས་སྐད་བཏང་སོང་བསམ་བསམ་ཅིག་དེ་འདྲས་ཅིག་གི་མོས་པའི་ཐོག་ནས་ཉན་དགོས་ཀྱི་ཡོད་རེད། འོ་དེ་ཞུ་གི་ཡིན་པ་རེད། ཨོ་ཀྱེ་རིགས་ཀྱི་བུ་ཁྱོད་ལེགས་པར་ཉོན་ལ་ཡིད་ལ་ཟུངས་ཤིག་དམྱལ་བ་དང་ལྷ་དང་བར་དོའི་ལུས་ནི་རྫུས་སྐྱེས་སུ་བྱུང་བ་ཡིན་ནོ། འདི་ཡང་ཁྱོད་ཆོས་ཉིད་བར་དོ་ལ་ཞི་ཁྲོའི་སྣང་བ་ཤར་དུས་སུ་དགྲ་ངོ་མ་ཤེས་ནས་ཞག་105་སོང་བ་དང་། སྐྲག་པའི་བརྒྱལ་འགྲོ་སྟེ་བརྒྱལ་སངས་པ་དང་ཤེས་པ་ཇེ་གསལ་དུ་སོང་ནས་ལུས་སྔ་མ་ལྟར་དུ་ཀྲོང་ངེར་སྐྱེའོ། དེ་ཡང་རྒྱུད་ལས། སྔོན་བྱུང་སྲིད་པའི་ཆ་ཚུལ་ཅན། དབང་པོ་ཀུན་ཚང་ཐོགས་མེད་རྒྱུ། ལས་ཀྱི་རྫུ་འཕྲུལ་ཤུགས་དང་ལྡན། རིགས་མཐུན་ལྷ་མིག་དག་ལས་མཐོང་། ཅེས་གསུངས་སོ། ཨོ་དེ་ཡང་སྔོན་བྱུང་ཞེས་བྱ་བ་ནི་ཁྱོད་སྔ་མའི་བག་ཆགས་ཀྱི་ལུས་ཤ་ཁྲག་གི་ལུས་ཇི་ལྟ་བ་ཅིག་འོངས་ཏེ། དེ་སྐལ་བ་བཟང་པོའི་ལུས་བཞིན་མཚན་དཔེ་ཅུང་ཟད་དང་འོད་ཡོད་པ་ཡིད་ལུས་ཀྱི་སྣང་བ་ཡིན་པ་བར་དོ་ཡིད་ཀྱི་ལུས་ཞེས་བྱ་བ་དེའི་དུས་སུ་ལྷར་སྐྱེས་ན་ལྷ་ཡུལ་གྱི་སྣང་བ་བྱུང་། ལྷ་མ་ཡིན་དང་མི་དང་དུད་འགྲོ་དང་ཡི་དྭགས་དང་བ་དང་གང་དུ་སྐྱེ་བ་དེ་ཉིད་ཀྱི་སྣང་བ་ཁྱོད་ལ་འབྱུང་བ་ཡིན་ནོ། དེའི་ཕྱིར་ན་སྔོན་ཞེས་བྱ་བ་ནི་ཞག་ཕྱེད་དང་བཞིའི་ཚུན་ཆད་སྔ་མའི་བག་ཆགས་སྲིད་པའི་ཤ་ཚུགས་ཡོད་སྙམ་ཅིག་བྱུང་ཞེས་བྱ་བ་ནི། དེ་ཕྱིན་ཆད་ཕྱི་མའི་གནས་གང་དུ་སྐྱེ་བའི་སྣང་བ་བྱུང་བས་ན་སྔོན་བྱུང་ཞེས་བྱ་བ་ཡིན་ནོ། དེ་ཙམ་ན་སྣང་བ་གང་དུ་བྱུང་བ་དེའི་རྗེས་སུ་མ་འབྲང་།